ཡ་ད་དར་རྒྱུ་རྣམ་པ་12ཟེར་ནས་ད། དར་རྒྱུ་རྣམ་པ་12ཟེར་བཞིན་པའི་དང་པོ་རང་ནི་ཚིག་འདི་ཆོག་གོ་ད་ན། 12ཟེར་མི་ག་ཅི་ར་མ་སོ་ཅི་མོ་ཤ་ན། དབུགས་ལེན། མངལ་གནས། ལུས་རྫོགས་གསུམ། བཙས་པ། ཁྲུས་བྱས། གོས་གྱོན་གསུམ་འབྲུ་ཡ་སུ་བ་ཞིག་དེ་ལས། ལས་བྱེད། དར་བ། རྒྱུས་པ་གསུམ་པོ་དང་དགུ་ཡ་སུ་མོ་ཞིག་དེ་ལས། ན་བ། ཤི་བ། དུར་ཞུགས་གསུམ་སོ་དང་12ཡ་སོ་ཞིག་དང་པོ་རང་ནི་ལོ་ལོ་ཆོག་པ་དང་། དབུགས་ལེན། མངལ་གནས། ལུས་རྫོགས་གསུམ། བཙས་པ། ཁྲུས་བྱས། གོས་གྱོན་གསུམ། ལས་བྱེད། དར་བ། རྒྱུས་པ་གསུམ། ན་བ། ཤི་བ། དུར་ཞུགས་གསུམ། དེ་ལ་ར་བ་བཞི་ནས་བསྐོར་སྒོ་བྱ་ཟེར་མེད་ན། ར་བ་བཞི་ཟེར་མི་འདི་ག་ཅི་མ་སོ་བ་ཅིན་ཨ་ན་སི། ར་བ་བཞི་ཟེར་མི་འདི་སྟག་སྤྲེལ། ཕག་སྦྲུལ་ཟེར་ལབ་མོ། ཨ་ནི་ལོ་ར་བ་བཞི་ཟེར་ལབ་ཡིན། ད་ནི་བོ་ད་ལོ་ར་བ་བཞི་ནས་བསྐོར་སྒོ་བྱ་སོ་དོར་འགོ་ཚུགས་ད་ལོ་ག་དེ་བཙུགས་གོ་མ་སོ་བ་ཅིན། དེ་ང་ཅག་གི་ཁམས་དང་འཁྲིག་སྟེ་དེ། སྲོག་ལུས་དབང་ཐང་རླུང་རྟ་ཁམས་ག་ཅི་ཡིན་དེ་ར་བེ་རུ། ཁམས་འདི་ལྕགས་ཡིན་པ་ཅིན། ལྕགས་ཅི་ད་ར་བ་སྟག་ཟེར་ཨ་ནི་དབུགས་རྩིས་སུ་དུ་མེད་ན། ལྕགས་ཅི་ད་ར་བ་སྟག་ཟེར་བོ་ཅི། དེ་ཨ་ནི་སྟག་ག་དུས་བེ་ན་ཨ་ནི་ལ་དབུགས་ལེན་མངལ་གནས་ལུས་རྫོགས་གསུམ་ཟེར་ཚིག་ནི། དེ་ལས་ཁམས་འདི་མེ་ཡིན་པ་ཅིན་མེ་རྒྱུན་ད་ར་བ་ཕག་ཟེར་བོ་ཅི་ཕག་གུ་ལས། ལབ་པ་ལུ་ཕག་དེ་ཨ་ན་ཡོད་མེད་ན་མོ་ཕག་ཅི་བ་ལང་ཕག་དབུགས་ལེན་མངལ་གནས་ལུས་རྫོགས་གསུམ། བཙས་པ། ཁྲུས་བྱས་ས་ནི་བ་འདི། དེ་ལས་སྲོག་ལུས་དབང་ཐང་རླུང་རྟ་ཁམས་ག་ཅི་ཡིན་རུང་ཁམས་ཤིང་ཡིན་པ་ཅིན་ཤིང་སྟོན་ད་ར་བ་སྤྲེའུ་ཟེར་ལོ། ཤིང་སྟོན་ད་ར་བ་སྤྲེའུ་ཟེར་བ་ཅི་སྤྲེའུ་ཨ་ན་དུ་མེད་ན་མོ་ཤ་ན་དབུགས་ལེན་མངལ་གནས་ལུས་རྫོགས་གསུམ། བཙས་པ། ཁྲུས་བྱས། གོས་གྱོན་གསུམ་ཨ་ནི་བ་ཚིག་ནི། དེ་ལས་ས་ཟེར་བའི་སྒང་ལ་གླང་ལུག་ཁྱི་འབྲུག་བཞི་ཡིན། ཆུ་ཟེར་མི་དེ་གི་བྱི་ཕག་གཉིས་ཡིན་མོ། ཨ་ནི་ཤེས་གོ་མེད། ལྕགས་ཟེར་མི་དེ་བྱ་དང་སྤྲེལ་གཉིས། མེ་ཟེར་མི་དེ་སྟག་དང་སྦྲུལ་གཉིས། ཤིང་ཟེར་མི་དེ་སྟག་དང་ཡོས་གཉིས། ས་ཟེར་བའི་སྒང་ལ་གླང་ལུག་ཁྱི་འབྲུག་བཞི་ཡིན། ཆུ་ཟེར་མི་དེ་བྱི་བ་དང་ཕག་གཉིས་གོ་ཡིན། ཨ་ནི་བོ་ད་ལུ་མགོ་ག་དེ་ལ་བཙུགས་ནི་མོ་སོ་བ་ཅིན། ས་ཆུ་དབྱར་ཟླ་ར་བ་སྦྲུལ་ཟེར་ལབ་ཡིན། དེ་སྦྲུལ་གུ་ལས་འགོ་བཙུགས་ནི་དེ་མོ་སྦྲུལ་ཨ་ནི་མེད་ན་དབུགས་ལེན་མངལ་གནས་ལུས་རྫོགས་གསུམ་ཟེར། ཨ་ནི་འདི་དར་རྒྱུ་རྣམ་པ་12འགོ་བཙུགས་ས་གི་ལྡེ་མིག་དེ་ཨ་ནི། ལྕགས་ཅི་ད་ར་བ་སྟག་མེ་རྒྱུན་ད་ར་བ་ཕག་ཤིང་སྟོན་ད་ར་བ་སྤྲེའུ། ས་ཆུ་དབྱར་ཟླ་ར་བ་སྦྲུལ་ཟེར་མི་དེ། ད་ནི་བའི་ཚིའུ་ད་ལུ་དེ་ལས་མོ་ལྕགས་ཅི་ད་ར་བ་སྟག་སོ་ཅི་དབུགས་ལེན་མངལ་གནས་ལུས་རྫོགས་གསུམ་ཟེར་ནི་བའི་ཚིག་ནི་དེ། ད་ནི་བོ་ད་ལུ། དཔེར་ན་ང་ཅིག་གི་ཤིང་ཚེ་གསུམ་གྱི་ལྟ་བུ་འགྲོ་ཅིག་འབད་བ་ཅིན། དཔེར་ན། ད་མི་འདི་ལོ། སྤྲེལ་ཡིན་པས་མོ་ཤི། ད་འདི་ཚུ་གཙོ་བོ་ནི། ཤིང་ཚེ་འདི་བོ་འབྲུག་ཆུམ་དང་། དེ་ལས་སྐེག་ཚེ་ཞལ་བདུན་འདི་ཚུ་ལྟ་བུའི་གནས་སྐབས་ན་གི། དེ་ནི་གི་གནས་སྐབས་ན། དེ་ཉི་མ་ཡ་ཤིང་ཚེ་སྟོན་ཚར་སོ་ཡོད། དེ་ནི་སིབ་ད་ཁྱུང་ད་དུ་གི་དེ་ཁ་སྐོང་ཙམ་ཅིག་མེད། ད་ནི་བོ་ད་ལུ་དཔེར་ན་མི་འདི་ལོ། སྤྲེལ་ཡིན་པ་ཅིན། སྤྲེལ་ཡིན་པ་ཅིན་ལྕགས་ཅི་ད་ར་བ་སྟག་ཡིན་པས་མེན་ན་ནི་མོ་ཤི། ལྕགས་ཅི་ད་ར་བ་སྟག་ཟེར་སྟག་ལས་འགོ་བཙུགས་ནི་ཡིན་པས། དེ་ལས་མཇུག་བསྡུ་ས་འདི་ག་དེ་མོ་སོ་བ་ཅིན་ཤིང་ཚེ་ཡིན་པ་ཅིན། གནམ་ལོ་གུ་བཞག་འོང་དར་རྒྱུ་ཐམས་ཅད་གནམ་ལོའི་སྟེང་ཟེར་ལབ་པས། ལྕགས་ཅི་ད་ར་བ་སྟག་ཟེར་བ་ལ་སྟག་ཨ་ན་ཡོད་མེན་ན། གནམ་ལོ་དེ་ཨ་ན་ཡིན་མེན་ན་དེ། སྦྲུལ་མོ་ཤི་དེ་ཅག་ན། ཨ་ནི་བས་འདི་ལྕགས་ཅི་ད་ར་བ་སྟག་སོ་ཅི་དབུགས་ལེན་མངལ་གནས་ལུས་རྫོགས་གསུམ་བཙས་པ་ཡིན་མེན་ན། ད་བཙས་པ་ཡིན་པ་ཅིན་འདི་བོ་ག་ཅི་ན་ཟེར་བ་ལ་ད་འདི་བོ་དེ་ཨ་ན་ལ་མ་ཡིན་དེ་ཟེར་ནི་དེ། ད་ཨ་ན་ལ་མ་འདི་བོ་གི་སྐོར་ལས་ཞུ་ཡིན་མོ། ད་ནི་བས་ཤིམ་ལས་ཨ་ན་ཡོད་མི་འདི། འདི་བོ་དར་རྒྱུ་ཡི་འདི་བོ་ཡང་ན་དར་རྒྱུའི་བཟང་ངན་དབྱེ་བ་ནི་ཟེར། དེ་ལས་མཇུག་ལུ་ལས་བྱེད་ཟེར་མི་དང་དར་བ་ཟེར་ཕོབ་འགྲོ་ཅིག་འབད་བ་ཅིན་ཏེ་ཨ་ནི་གཉིས་བཟང་པོའི་རབ་མེན་ན། ལས་བྱེད་དར་བ་བཟང་པོའི་རབ། བཟང་པོའི་རབ་ལ་དཀར་པོ་གསུམ་ཟེར་ནོ། ཁྲུས་བྱས་གོས་གྱོན་འདི་བཟང་པོའི་འབྲིང་ཡིན་པས། ཁྲུས་བྱས་དང་གོས་གྱོན་ཕོབ་པ་ཅིན་བཟང་པོའི་འབྲིང་ལ་དཀར་པོ་གཉིས་ཟེར་ནོ། ལུས་རྫོགས་བཙས་པ་བཟང་པོའི་མཐའ། བཟང་པོའི་མཐའ་ལ་དཀར་པོ་གཅིག་ཟེར་ནོ། ད་གཅིག་འདི་བཙས་པ་ཕོ་ཅི་མེན་ན་འདི་མོ་ཤ་ན། དབུགས་ལེན་མངལ་གནས་ལུས་རྫོགས་གསུམ་བཙས་པ་ཕོ་ཅི་མེན་ན། བཙས་པ་ཡིན་པ་ཅིན་ལུས་རྫོགས་བཙས་པ་བཟང་པོའི་མཐའ། བཟང་པོའི་མཐའ་ལ་དཀར་པོ་གཅིག། དེ་བོ་དཀར་པོ་གཅིག་གན་ནི་མེན། ད་ནི་ད་ན་ལ་མ་ངན་པ། དབུགས་ལེན་དང་མངལ་གནས་ཕོབ་འགྲོ་ཅིག་འབད་བ་ཅིན་ངན་པའི་རབ་ཡིན། དེ་བོ་དཀར་ནག། རྒྱུས་པ་དང་ན་བ་གཉིས་ཕོབ་པ་ཅིན་ངན་པའི་འབྲིང་ཡིན། དེ་བོ་ནགཔོ་གཅིག། ཤི་བ་དང་དུར་ཞུགས་ཕོབ་པ་ཅིན་ ངན་པའི་ཐ་མ་ཨིན་པས། དེ་ནགཔ་གསུམ་ཟེར་སྨོ། དེ་ན་དེ་ལྟར་སྲོག་ལུས་དབང་རླུང་དང་། རླུང་རྟ་བཞི་ལ་སྦྱར་ཏེ་བརྩི་ཟེར་མི། དེ་རང་རང་ས་གི་སྲོག་གི་ཁམས་ག་ཅི་ཨིནམ་ཅིག། སྲོག་གི་ཁམས་ལྕགས་ཨིན་པ་ཅིན་ལྕགས་ཀྱི་མདའ་ར་བ་ལྟ་ཟེར་ནོ། མེ་ཨིན་པ་ཅིན་མེ་གི་མདའ་ར་བ་འཕག་ཟེར་ནོ། འདི་བཟུམ་སྦེ་དབང་ཐང་ཡང་ཁམས་ག་ཅི་ཨིནམ་ཅིག་དེ་དབང་ཐང་ཤིང་ཨིན་པ་ཅིན་ཤིང་སྟོན་མདའ་ར་བ་འགྲིག། དེ་རླུང་རྟ་གི་ཁམས་ག་ཅི་ཨིནམ་ཅིག་ལུས་ཀྱི་ཁམས་ག་ཅི་ཨིནམ་ཅིག་དེ་འགོ་བཙུགས་ས་དེ་ཨ་ནི་ཁམས་ལྔ་འདུག་མེན་ན། ཨ་ནཱ་ལས་ཨིན་ཟེར་ཞུ་གེ། ད་ནི་གི་ད་ནི་རྡེའུ་རྐྱབ་ཐངས་ཧེ་སང་ཟེར་བའི་དེ་མེད་གོ་ནི། དེ་འབདཝ་ད་སྔོན་མ་ར་ཁྱོད་ཀྱིས་མཁྱེན་དགོཔ་ག་ཅི་ཡོད་གོ་ཟེར་བ་ཅིན། དར་རྒུད་རྣམ་པ་12ཀྱི་ལྡེ་མིག་དེ་ག་སྨོ་ཟེར་བ་ཅིན་ལྕགས་ཀྱི་མདའ་ར་བ་སྟག། མེ་གི་མདའ་ར་བ་ཕག། ཤིང་སྟོན་མདའ་ར་བ་སྤྲེའུ། ས་ཆུ་དབྱར་མདའ་ར་བ་སྦྲུལ་ཟེར་མི་དེ་ཨིན་པས་མཁྱེན་དགོ། དེ་ལས་དར་རྒུད་རྣམ་པ་12དེ་ག་སྨོ་ཟེར་བ་ཅིན། དབུགས་ལས་ངན་ནས་ལུས་ཚོགས་གསུམ། བཙས་པ་འཁྲུ་སྐྱུག་རྒྱུ་རྒྱུན་གསུམ། ལས་བྱེད་དར་བ་རྒུད་པ་གསུམ། ན་བ་ཤི་བ་དུར་ཞུགས། ན་བ་ཤི་བ་དུར་ཞུགས་གསུམ་ཟེར་མི་དེ་ཨིན་པས་ཤེས་དགོ། དེ་ལས་ཨ་ནི་ཕོག་པའི་གནས་སྐབས་ན་རྡེའུ་ཕོག་ཐངས་ག་དེ་སྦེ་སྨོ་ཟེར་བ་ཅིན། ལས་བྱེད་དར་བ་བཟང་པོའི་རབ། འཁྲུ་བྱེད་རྒྱུ་རྒྱུན་བཟང་པོའི་འབྲིང་། ལུས་ཚོགས་བཙས་པ་བཟང་པོའི་ཐ། དབུགས་ལས་ངན་ན་ངན་པའི་རབ། རྒུད་པ་ན་བ་ངན་པའི་འབྲིང་། ཤི་བ་དུར་ཞུགས་ངན་པའི་ཐ་ཟེར་ཨ་ནི་གསུམ་ཧེ་སང་ཟེར་སྦེ་མཁྱེན་བཞག་པ་ཅིན། དེ་ལས་ཤུལ་མ་མར་རྡེའུ་རྐྱབ་ད་འཇམ་ཟེར་ཞུ་གེ། མཁྱེན་དགོཔ་ག་ཅི་ཡོད་ད་ཅི་ཞུ་དོ་བཟུམ་སྦེ། དར་རྒུད་ཀྱི་ལྡེ་མིག། དར་རྒུད་རྣམ་པ་12། དར་རྒུད་བཟང་ངན་གྱི་དབྱེ་བ་ཨ་ནི་གསུམ་ད་ལྟོ་ཞུ་བཞག་མི་དེ་ཡང་ཨ་ནེམ་ཅིག་དེ་མཁྱེན་དགོ་པས་ཟེར་ཞུ་དོ་ལགས་སོ།